བཀྲ་ཤིས་བདེ་ལེགས། བོད་མི་ཚང་མ་ལ་ཚོད་མ་གསོལ་པ་གསོལ་པ་ཞིམ་པོ་ཞིམ་པོ་ཡག་པོ་ཞུ་ཞུ་འདུག་ཨ་ནི་དེ་བརྙན་ཐུང་འདི་གཟིགས་དང་ག་པར་ཡིན་མིན་མཁྱེན་གྱི་རེད། ཨ་ལོ། བཀྲ་ཤིས་བདེ་ལེགས། ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་རྫོགས་ཚང་མ་ལོ་ལ་ཡ། ང་འདི་རྒྱུད་སྨད་གྲྭ་ཚང་གི་ཚོད་མ་ཚོང་ཁང་ནང་སླེབས་བསྡད་ཡོད་རེད་བ། དེ་ཐབ་ཚང་གི་རྒྱབ་ལོགས་དེ་ལ་ཡོད་རེད། རྣམ་པ་ཚོ་ཚོད་མ་གཟིགས་པ་ཡིན་ན་དེ་ལ་ཚོད་མ་དཔེ་མི་སྲིད་ཡག་པོ་འདུག་རེད་བ། ཨ་ནི་ཕྱི་ལོགས་ཀྱི་ཚོང་ཁང་བརྩིས་ནས་རྦད་ཁོ་རང་གོང་ཁེ་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་ཚོད་མ་སྣ་ཁ་འདྲ་མིན་སྣ་ཚོགས་འདུག་སྟེ། ཚོད་མ་ཚང་མ་གོང་ཚད་དེ་བྲིས་ཤོག་འདུག་ཚོད་མ་འདྲ་མི་འདྲ་འདུག་དེ་ལ། ཚོད་མ་ཡག་པོ་ཞུ་འདུག་ར་དེ་ལ། ཨ་ནི་དམིགས་བསལ་གྱི་ཚོད་མ་དང་ཤིང་ཏོག་ཡག་ག་དེ་གའི་ཚང་མ་དེ་གྲང་གློག་ནང་བླུགས་བཞག་འདུག་ར། གྲང་གློག་ནང་ལ་བླུགས་རྒྱུ་དེ་གཅིག་གཟིགས་དང་། དེ། གྲང་གློག་ནང་ཚོད་མ་ཡག་པོ་ཞུ། འདི་ནང་གློག་ཤི་བསྡད་ས་ར། ད་ལྟ་ནག་ཁུང་ཆགས་བསྡད་ཤག་ར། ཝའོ་དེ། ཨའི་སི་ཀྲིམ་དང་ཀོརན་དང་། འདི། བར་གར་གྱི་ཀྱི་མ་བླུགས་ཡས་ཞུ་བ་འདི་ལ་ག་རེ་ཟེར་ད་མིང་གོ་བརྗེད་ཤག་ར། འདི་འདུག་ཉོས་དེ་ལ། མིང་དྲན་པ་བརྗེད་ཚར་ཤག་རྒྱུན་རིང་པོ་ཅིག་བར་གར་བཙོང་ཡོད་མ་ར། འདི་དྲན་པ་བརྗེད་ཡིན་ཟེར་ང་ར་རོ། དེ་ད་སིམ་ལ་མིར་སྒོར་མོ་60། མན་མ་སྒོར་མོ་80་རོ། བིན་སི་ལ་སྒོར་མོ་80་རེད། ཤིང་བིན་ལ་སྒོར་མོ་70་80་རེད། དེ་སྒོར་མོ་40་རེད་ཤག་ཕུལ་གོ་བི་མན་མ་སྒོར་མོ་50་60་ལེན་དེ་30་རེད་འདུག་རོ། དེ་རྗེས་དེ་ལ་སྒོར་མོ་45་ཞིག་དེ་མགོ་ཚོས་མི་འདུག་ངེད་ཀྱི་གི་རིན་ཅི་ལི་སྒོར་མོ་30་རེད་འདུག་དེ་ལ། པེ་ཙེ་ལ་སྒོར་མོ་30། ལོ་ཀི་ལ་སྒོར་མོ་30་ཀི་ལོ་ལ། མ་གའི་རྐང་གཅིག་ལ་སྒོར་མོ་20་ལེན་གྱི་འདུག་ག་རམ་300་དེ་འདྲ་ལ། རོ་ཀུ་རོ་ཀུ་ལ་དེ་གང་ཞིག་བྲོ་ཀོ་ལི། ཀི་ལོ་ལ་ཡ་སྒོར་མོ་184་རེད་མོ་ལ། དེ་ཀི་ལོ་ལ་སྒོར་མོ་70་རེད་ཤག་ཀུ་ཀུམ་བུར་མ་གི་ལ་ཡ་ཀི་ལོ་ལ་སྒོར་མོ་40་འདུག་དེ་30་རེད་འདུག་གི་རིན་ཅི་ལི་སྒོར་མོ་60་རེད་འདུག་དེ་40་རེད་འདུག་དེ་ནི་ཆུ་ཆུ་འདི་གོ་དང་ཚང་མ་སོ། ཊོ་མ་ཊོ་མ་ནི་མ་40་རེད་འདུག་དེ་25་རེད་འདུག་བཙོང་སྒོར་མོ་30་རང་འཇགས་བྱེད་རོགས། དེ་ནས་བཙོང་དཔེ་མི་སྲིད་ཡག་པོ་ཆེན་པོ་འདུག་དེ་ལ། དེ་ནས་རེ་ཌིཤ་ལ་ཕུག་ཡིན་ས་ར་སྒོར་མོ་20། པོ་ཊེ་ཊོ་སྒོར་མོ་30། ཀེ་རོ་ཊི་མ་ནི་མ་སྒོར་མོ་60་80་ལེན་གྱི་འདུག་དེ་སྒོར་མོ་40་རེད་ཤག་ཚ་ལུ་མ་སྒོར་མོ་85། ཨེ་པོལ་དེ་རྣམ་པ་ཚོ་ཁ་སང་ཉིན་གཅིག་བཏོན་ཡོད་ར། འོ་དེ་རེད། སྒོར་མོ་200་བྲིས་འདུག་ཨ། མ་ནི་མ་ཀུ་ཤུ་དེ་ལ་སྒོར་མོ་300་རེད་ཤག་ཞུ་ཡ་ཡིན་ར། ཀུ་ཤུ་ཡའི་གོང་ཆེན་པོ་འདུག་ཨ། ཀུ་ཤུ་དེ་ངས་ཏེས་བྱས་ནས་པར་བསྟན་དགོས་ཨ། དེ་ཀུ་ཤུ་ལ་གཅིག་ཚོད་མ་གཟིགས་བསྡད་འདུག་ཨ། དེ་ཤིང་ཏོག་དེ་འདྲའི་ཡག་པོ་འདུག་ར། དེ་ལ་ཁེ་པོ་ཞུ་འདུག་དར་བུ་ཇ་དེ་བ་དེ། དེ་འདུག་ཤེས། གོ་བི་པར་པལ་ཀ་ལར་བྱས་པ་དེ། ཚོད་མ་ཚང་མ་ཕེ་རེཤ་ཕེ་རེཤ་དཔེ་ཡག་པོ་འདུག་ཞུ་ཡ་ཡིན་ར་དེ་ལ། འདི་དྲག་ཤོས་བཞག་འདུག་ཨ། ཤིང་ཏོག་དང་ཚོད་མ་ག་རེ་དགོས་ནས་སོ་སོ་སོ་ཉོས་བྱས་དྲག་ཤོས་ནང་བླུགས། དེ་ནས་ཚོད་མ་དེ་ཀི་ལོ་བཀྱག་རོ། སོ་སོ་སོ། རྒན་པད་མ་ལགས་ལ་ཕུལ་ཡ་རེད་དེ། ད་ལྟ་གི་ཚོང་ནང་གི་གཉེར་པ་བྱེད་རོ། དེ་སི་ཨ་ཤིང་ཏོག་དཔེ་མི་སྲིད་ཡག་པོ་ད་དེ། དེ་གྲང་གློག་ནང་ན་རེད་ད། དཀོན་མཆོག་གསུམ་གྲང་དེ་ངེས་རེད་ཤག་རོ། ང་ཚོ་ནམ་རྒྱུན་ཤ་མོ་མ་ནི་མ་ཉོ་ག་འགྲོ་གི་ཡོད། ཉོ་ག་འགྲོ་མོ་དེ་འདུག་དེ་ནས་དེ་བྲོ་ཀོ་ལི། ད་འདི་ཤ་ལས་བཅུད་ཆེ་ཡོད་རོ། ཨ་ནི་འདི་ཚོད་མ་ཝེ་ཇི་ཊེ་བལ་གྱི་ད་རྩེ་གྲ་གྲངས་རོ། འདི་འདུག་རོ། རྒྱུད་སྨད་གྲྭ་ཚང་ལ། འདི་བྲོ་ཀོ་ལི། དཀར་པོ་འདི་རོ། ང་ཚོ་ཕུལ་གོ་བི་ལབ་ཡོད། འདི་པོག་ཆོན་འདུག་སྟོ། འདི་ཚོད་མ་འདི་ཚང་མ་གྲང་གློག་ནང་ལ་གྲང་དེ་རེད་རེད་ཤག་དེ། འདི་དགོན་པ་ཁ་ཅིག་རེད་ར་འདུག་ཤེས། ཀུ་ཤུ་དེ། འདི་སྒོར་མོ་300་ཟེར་འདུག་མ་ཕྱི་ལོགས་ཉོས་ན་རོ། ང་འདི་རྐང་ཚོ་དེར་ཉོ་ག་ལས་འདི་སྒོར་མོ་200་དེ་ལ་རེད་ཤག་རོ། ངས་ཁ་སང་སློབ་གྲྭ་ལ་བཏང་རོ། དཔེ་མི་སྲིད་ཡག་པོ་འདུག་ཀུ་ཤུ་རྒན་ལགས་ཚོ་ཕེ་རེཤ་ཕེ་རེཤ། འདི་ཀུ་ཤུ་དེ་འདྲའི་ཡག་པོ་ཤག་ཤག་གྲང་གློག་ནང་ལ། འདི་ཞིམ་ཚན་བྱེད་དོ། ཞིམ་ཚན་འདུག་འདི་བསོད་ནམས་དཔལ་འཛོམས་བྱེད། འདི་པེ་ཙེ་དཀར་པོ་རྒྱ་མི་པེ་ཙེ་ལབ་འདུག་གྲང་ཚད་བཟོ་ཡ་དེ་རོ། འདུག་བྱེད། འདི་ཚང་མ་གྲང་གློག་ནང་ལ་རེད་འདི། གྲང་དེ་ངེས་རེད་ཤག་མའི་ནས་ཊེམ་པ་རེ་ཅར་ནང་འདུག་དེ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡོད་བསམ་གི་འདུག་དེ་དགོན་པ་ལ་འདུག་སེ་སླེབས་བྱས་ཚོད་མ། ཚོད་མ་ད་དམིགས་བསལ་ཉོ་དགོས་ཡ་མེད། དགོངས་དག་ཞུ་ཡ་ཡིན་རོ། ཨ་ནི་ཀུ་ཤུ་ཉོ་ག་སླེབས་པ། ཞོགས་ཟས་ལ་ང་ བརྙན་ཐུང་ཐུང་ཐུང་ཞིག་བཟོས་པ་ཡིན་རེད་བ། དེ་ད་ང་ཚོ་ཁོང་ཚོ་རབ་རྒྱས་གླིང་ལ་བཞུགས་མཁན་བྱས། ཨ་ནི་ཡང་འདི་ཕྱི་ལོགས་ནས་ཡང་སྤུན་ཀྱག་ཐུག་ག་སླེབས་མཁན་དང་ངོ་ཤེས་པ་ཐུག་ག་སླེབས་མཁན་གྲོགས་པོ་གྲོགས་མོ་ཐུག་ག་སླེབས་མཁན་འདི་ཚོ་ལ་དཔེ་མི་སྲིད་ཕན་ཐོགས་ཡོད་དྲན་གྱི་འདུག་རེད་བ། ཡིན་གཅིག་མིན་གཅིག་ཕྱི་ལོགས་སྡེ་བ་ནས་ཉོས་བྱས་ཨ་ནི་ཡར་ཡོང་དགོས་ཀྱི་མ་རེད་བ། འདི་བ་ལ་ཅིག་ནད་པ་ཐུག་ཡ་འདྲ་བོ་དང་དེ་འདྲའི་རྒན་གོག་ཐུག་ཡ་དང་དེ་འདྲ་ཡིན་པ་ཡིན་ན། རྒྱུད་སྨད་གྲྭ་ཚང་ལ་ཡང་ཤར་རྒྱག་ཕེབས་འདུག་ར། ཆུ་ཚོད་4་པ་གི་སྔོན་ལ་ཕེབས་པ་ཡིན་ན་ག་དུས་ནས་ཉོ་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ཉིན་གུང་བར་གསེང་དེ་མ་གཞི། 4་པ་རྗེས་ལ་ཕེབས་པ་ཡིན་ན་ཡང་དེ་རྒན་ལགས་ད་ལྟ་ཚོང་ཁང་ནང་བཞུགས་མཁན་ཅིག་རེད། ཁོ་རང་ཕྱི་ལོགས་ཕེབས་པ་འདྲ་བོ་དང་ཡང་ངལ་གསོ་དགོས་ཀྱི་རེད་བ། དེ་འདྲས་ཀྱི་ཐུག་མ་ཐུབ་ཅིག་འདུག་དེ་འདྲས་དུས་དེ་ཤིང་ཏོག་སྤུས་དག་པོ་གོང་ཁེ་པོ་ཡག་པོ་དགོས་ཡིན་ན་རྒྱུད་སྨད་གྲྭ་ཚང་གི་རྒྱབ་ལོགས་དེ་ལ་ཡ་ཚོད་མ་གི་ཚོང་ཁང་ཡོད་རེད། དེ་ཅག་དང་དཔེ་མི་སྲིད་ཡག་པོ་འདུག་རེད་བ། ཨ་ནི་འདི་སི་པེ་ཤལ་ཨིན་ཕོར་མེ་ཤན་འདི་ཨ་ནི་ང་རང་ཚོ་ལོ་ཀལ་མིའི་ཆེད་དུ་ཡིན་ཞུ་ཡ་ཡོད་བ། བརྙན་ཐུང་ཨ་ནི་དགོས་པ་རྒྱུ་མཚན་ཡོད་རྒྱུ་ཅིག་དང་འབྲེལ་བ་ཡོད་པ་ཅིག་སྤྱི་ཚོགས་ལ་རེད་བ། ཨ་ནི་ཕན་པ་ཡོད་པ་ཅིག་གི་བརྙན་ཐུང་ཆགས་འདུག་འདི་སོང་ཙང་ངས་ཀྱི་འདུག་བཟོས་པ་ཡིན། བརྙན་ཐུང་འདི་ལ་ཡང་ནོར་འཁྲུལ་འདུག་ནས་ཤོར་བ་ཡིན་ན་ཡང་དགོངས་དག་ཞུ་ཡ་ཡིན། ཀུ་ཤུ་ཞིམ་པོ་ཞིམ་པོ་རེ་བཙོང་ཡ་འདུག་ཧུན་སུར་རབ་རྒྱས་གླིང་ལ་སྣང་དག་མི་འདུག་ཞུ་ཡ་ཡིན། དགོན་པ་གྲྭ་ཚང་གི་བཀའ་དྲིན་གྱིས་འདི་མ་འོངས་པ་ལ་ཧུན་སུར་སླེབས་པ་ཡིན་ན། ལྷོད་ལྷོད་བྱས་ནས་དགོན་པ་ནས་གཟིགས་ཆོག་གི་འདུག་ཞུ་ཡ་ཡིན། བརྙན་ཐུང་སྤྲོ་པོ་ཡིན་པའི་རེ་བ་ཡོད། འགྲེམས་སྤེལ་གནང་རོགས་གནང་། མཆན་སྐྱོན་རོགས་གནང་ཞུ་ཡ་ཡིན། བརྙན་ཐུང་ནང་ཚ་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།